ཡ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། ད་དེ་རིང་ཁ་སང་སྔོན་མ་གི་འཕྲོ་དེ་ནས་མར་གྲུབ་མཐའ་དེ་མར་ཏོག་ཙམ་ཞུ་ཡ་ཡིན། ད་ཁ་སང་ང་ཚོ་ད་འདི་ཚར་བ་བྱས། ཤེས་པ་འདི་ལ་རྣམ་བཅས་དང་རྣམ་མེད་ག་རེ་རེད་ཟེར། བྱེ་བྲག་སྨྲ་བའི་གི་ཤེས་པ་རྣམ་བཅས་ཁས་ལེན་མེད་པ་རྣམ་མེད་ཟེར་ཁས་ལེན་སྟངས་ག་འདྲ་ཡིན་པས། ད་འདིའི་སྐོར་ལ་ཆ་ཚང་ཅིག་ང་ཚོ་ཞུས་ཚར་བ་བྱས། ཞུས་ཚར་བ་ཡིན་དུས་ད་འདི་མི་དགོས་པ་བྱས། ད་དེ་རིང་ང་ཚོ་བཤད་ཡ་འདི་སེམས་དང་སེམས་བྱུང་ཟེར་ཡ་དེ། ད་སེམས་དང་སེམས་བྱུང་འདི་ལ་མི་འདྲ་བའི་ཁྱད་པར་ཅིག་ཡོད་བསྡད་པ་རེད། སྤྱིར་བཏང་ནས་སེམས་ལབ་ན་ག་རེ་ལབ་ཀྱི་རེད། སེམས་བྱུང་ཟེར་ན་ག་རེ་ལབ་ཀྱི་རེད། འདི་འགྲོ་སྟངས་འདི་ད་ཕལ་ཆེར་གཅིག་པ་འདྲ་བོ་ཞིག་ཡིན་ས་རེད་ཕལ་ཆེར། ད་ཡིན་ན་སེམས་བྱུང་གི་གྲངས་ཀ་དང་ཡང་སེམས་བྱུང་ཁོ་རང་ཅིག་ག་ལབ་དགོས་རེད། ནང་ལོགས་ཀྱི་དབྱེ་བ་ཕྱེ་སྟངས་ཀྱི་ནང་ལོགས་ལ་མི་འདྲ་བ་ཏོག་ཙམ་ཡོད་བསྡད་པ་དང་། ཨ་ནི་དམིགས་བསལ་གྱི་ག་ལབ་དགོས་རེད། ད་ཅིག་ཡང་སེམས་བྱུང་བྱེ་བྲག་པ་རེ་རེ་ལ་ཡ་ཅིག་མཚན་ཉིད་འཇོག་སྟངས། བྱེ་བྲག་སྨྲ་བའི་མཚན་ཉིད་བྱེ་བྲག་སྨྲ་བའི་གི་ད་ནང་ལོགས་ནས་མངོན་པ་མཛོད་ཀྱི་ལུགས་ནང་བཞིན་བྱས་ན། ཨ་ནི་སེམས་བྱུང་བྱེ་བྲག་པ་ཁ་ཤས་ལ་ཡ་མཚན་ཉིད་འཇོག་སྟངས་དེ་མི་འདྲ་བ་བྱས། ཡང་མངོན་པ་ཀུན་བཏུས་ཀྱི་རྗེས་སུ་འབྲངས་ནས་བྱེད་ཀྱི་ཡིན་ན། ཨ་ནི་མཚན་ཉིད་བཞག་སྟངས་དེ་ལ་ཏོག་ཙམ་ཏོག་ཙམ་མི་འདྲ་བའི་ཁྱད་པར་འདྲ་བོ་ཅིག་ཡོད་ས་རེད་ཞུ་ཡ་ཡིན། ད་དེ་རིང་ངས་འདི་ནས་མར་སེམས་བྱུང་ཟེར། སེམས་དང་སེམས་བྱུང་ཟེར་དེ་ཁྱད་པར་ག་རེ་ཡོད་རེད་ཟེར་ན། ནམ་རྒྱུན་དབུས་མཐའ་ནང་ལོགས་ལ་ཡ། ཨ་ནི་དེ་ལ་དོན་མཐོང་རྣམ་པར་ཤེས། དེ་ཡི་ཁྱད་པར་སེམས་ལས་བྱུང་ཞེས་གསུངས་པ་རེད་ད། བྱས་ཙང་སེམས་དང་སེམས་བྱུང་གཉིས་ཀྱི་ག་ལབ་དགོས་རེད། འགྲེལ་བཤད་དེ་དེ་འདྲ་འདྲ་བོ་ཅིག་གསུངས་ཡོད་ད། དེ་ལ་དོན་མཐོང་ཟེར་དུས་ཙམ་པ་ལ། དཔེར་ན་སེམས་དང་སེམས་བྱུང་གཉིས་ཀྱི་ལས་ཀ་ག་འདྲ་བྱེད་ཀྱི་རེད། ཁྱད་པར་ག་རེ་ཡོད་རེད་ལབ་པ་ཡིན་ན། ཕ་ནས་ཚུར་ག་ལབ་དགོས་རེད། ཅིག་ཁྱེད་རང་གིས་ཕ་ནས་ཚུར་མི་གཅིག་མཐོང་བ་ཡིན་ན། བུ་མོ་གཅིག་མཐོང་བ་ཡིན་ན། བུ་མོ་ཕ་གི་བུ་མོ་གཅིག་ཡོང་གི་འདུག་ད་ཟེར་ཡ་ཅིག་ཡོད་རེད། དེ་སེམས་ཀྱི་ལས་ཀ་བྱེད་ཀྱི་ཡོད་ཟེར་ད། བྱས་བྱས། ད་བུ་མོ་འདི་ཨ་ནི་ཤ་མདོག་དཀར་པོ་རེད་ཤག་བུ་མོ་འདི་སྐྲ་རིང་པོ་འདུག་བུ་མོ་འདི་རྣམ་པ་མཛེས་པོ་འདུག་བུ་མོ་འདི་དུག་ལོག་གོན་སྟངས་ཡག་པོ་འདུག་བུ་མོ་འདི་གི་ལུས་ལ་དྲི་མ་ཞིམ་པོ་ཁ་གི་འདུག་ད་འདི་གས་ཀྱི་ལས་ཀ་འདི་སུས་བྱེད་ཀྱི་ཡོད་རེད་ཟེར་ན། སེམས་བྱུང་གིས་བྱེད་ཀྱི་ཡོད་རེད་ཟེར་ད། དེ་ཡི་ཁྱད་པར་ཟེར་དེ་བྲིས་འདུག་དེ་ལ་དོན་མཐོང་། དོན་མཐོང་ལབ་ན་ཕ་གི་གི་བུ་མོ་འདི་བུ་མོ་དེ་མཐོང་བ་བྱས་དེ་སེམས་ཀྱི་ལས་ཀ་བྱེད། ད་ཡང་སེམས་བྱུང་གིས་བུ་མོ་མཐོང་མ་རེད་པས་ལབ་ན་མཐོང་གི་ཡོད་རེད་ད། ཡིན་ནའི་སེམས་བྱུང་གིས་རང་སྟོབས་ཀྱིས་མཐོང་མ་རེད་ལབ་ཡོད་རེད་ད། ཕ་གིའི་བུ་མོ་འདུག་བུ་མོ་ཅིག་ཡོང་གི་འདུག་ཟེར་ཡ་ཅིག་དེ་མཐོང་བར་རང་སྟོབས་ཀྱིས་མཐོང་ཐུབ་མཁན་དེ་སེམས་ཀྱི་ལས་ཀ་ཅིག་རེད་ཟེར་ད། རང་སྟོབས་ཟེར་ན་གཞན་ལ་རོགས་པ་མི་དགོས་པ་བྱས་ཁོ་རང་རང་སྟོབས་ཀྱིས་མཐོང་ཐུབ་ཡ། དེ་ལ་ཡ་ཨ་ནི་སེམས་ཀྱི་ལས་ཀ་ཅིག་རེད། ད་སེམས་བྱུང་འདི་གས་དེ་སེམས་ཀྱིས་མཐོང་བའི་གི་ཨ་ནི་ཤུགས་ཀྱིས་ཨ་ནི་ཁོ་ཚོས་མཐོང་བསྡད་པ་མ་གཏོགས་ཁོ་རང་ཚོ་རང་སྟོབས་ཀྱིས་མཐོང་ཡ་གི་ནུས་པ་དེ་ཡོད་མ་རེད་ཟེར། ད་སེམས་ཀྱིས་ཕ་གིའི་བུ་མོ་ཅིག་ཡོང་གི་འདུག་ལབ་ཡ་དེ་མཐོང་ནས། ད་སེམས་བྱུང་དེ་ཚོ་ལ་རང་སྟོབས་ཀྱིས་ག་རེ་ཡོད། སེམས་ཀྱི་སྟོབས་ཀྱིས་ཁོ་ཚོའི་སེམས་བྱུང་དེ་ཚོ་གི་ཡུལ་དེ་ལ་མཐོང་བ་མ་ཟད། ཁོ་ཚོའི་གི་རང་སྟོབས་ཀྱིས་ག་རེ་མཐོང་ཐུབ་པ་ལབ་ན། ཨ་ནི་སེམས་བྱུང་དེ་ཚོ་གིས་ཨོ་བུ་མོ་འདི་སྐྲ་ག་ལབ་དགོས་རེད། སྐྲ་སྙིང་རྗེ་མོ་འདུག་བུ་མོ་འདི་གཟུགས་པོ་མཛེས་པོ་འདུག་ཟེར་ཡ་ཅིག་ཡོད་རེད། ཨ་ནི་བུ་མོ་འདི་ཤ་མདོག་དཀར་པོ་འདུག་བུ་མོ་འདི་ལུས་ལ་དྲི་མ་ཞིམ་པོ་ཁ་གི་འདུག་ལབ་ཡ་གི་དེ་ཚོ་གི་དབྱེ་བ་འདྲ་བོ་འདི། ཁོ་ཁྱད་ཆོས་ལབ་པ་འདི་ཁྱད་པར་འདི་ཁྱད་ཆོས་འདི་གི་འདི་ཕར་རེ་རེ་བྱས་ནས་འདི་ལ་ཡ་འདིར་ནས་ལས་ཀ་བྱེད་དེ་འདི་སེམས་བྱུང་གི་ལས་ཀ་བྱེད་ཀྱི་ཡོད་རེད། ད་འདི་སེམས་བྱུང་དཔེར་ན་བུ་མོ་འདི་མཐོང་བ་ལ་བརྟེན་ནས་སོ་སོའི་གི་ཚོར་བ་བདེ་བ་ཅིག་ཡོང་ཡ་དང་། ད་ག་ནང་བཞིན་བུ་མོ་འདི་གི་དུག་ལོག་ག་རེ་གོན་འདུག་གོན་མི་འདུག་ཟེར་དབྱེ་བ་འབྱེད་ཀྱི་འདུ་ཤེས་ཟེར། འདི་གས་འདི་ཚང་མ་སེམས་བྱུང་བྱས། དེ་ཚོ་རང་སྟོབས་ཀྱིས་ཕར་དབྱེ་བ་ཕྱེ་ནས་འདི་ལས་ཀ་བྱེད་མཁན་འདི་སེམས་བྱུང་ཟེར་གྱི་ཡོད་ད། སེམས་ཀྱིས་ཡང་འདི་ལས་ཀ་བྱེད་ཀྱི་མ་རེད་པས་ཟེར་ན་བྱེད་ཀྱི་ཡོད་རེད། སེམས་ཁོ་རང་གི་རང་སྟོབས་ཀྱིས་ཕ་ནས་བུ་མོ་ཅིག་ཡོང་གི་འདུག་ཟེར་ཡ་ཅིག་མ་གཏོགས་བུ་མོ་འདི་གི་སྐྲ་དང་བུ་མོ་འདི་གི་ཤ་མདོག་དང་བུ་མོ་འདི་གི་རྣམ་པ་དང་བུ་མོ་འདི་གི་ལུས་མཛེས་ལོས་ག་ཚོད་ཡོད་མེད་དང་བུ་མོ་འདི་གི་ཨ་ནི་ག་ལབ་དགོས་རེད་ཅིག་ལུས་ལ་དྲི་མ་ཞིམ་པོ་ག་ཚོད་ཁ་གི་ཡོད་མེད་ད་འདི་གས་དེ་སེམས་ཀྱིས་ལས་ཀ་བྱེད་ཀྱི་ཡོད་ས་མ་རེད། ད་གཙོ་བོ་སེམས་བྱུང་གིས་བྱེད་དུས་སེམས་བྱུང་གིས་ཨ་ནི་རང་སྟོབས་ཀྱིས་བྱས་པ་ལ་བརྟེན་ནས་སེམས་ཀྱི་དེའི་ཤུགས་ཀྱིས་ཨ་ནི་ཡང་ཡུལ་དེ་ལ་ཡང་ཅིག་མཐོང་གི་ཡོད་རེད་དེ། ཁོའི་གི་གནས་ཚུལ་དེ་གས་དེ་མཐོང་གི་ཡོད་རེད་དེ། ཡིན་ན་སེམས་ཁོ་རང་རང་སྟོབས་ཀྱིས་དེ་དབྱེ་བ་ཕྱེ་ཐུབ་ཀྱི་ཡོད་ས་མ་རེད། བྱས་ཙང་སེམས་དང་སེམས་བྱུང་གཉིས་ཀྱི་ཁྱད་པར་འདྲ་པོ་དེ་རེད་ཞུ་ཡ་ཡིན། བྱས་ཙང་སེམས་ཀྱིས་ཕ་གིའི་བུ་མོ་ཅིག་ཡོང་གི་འདུག་ད་ཟེར། དཔེར་ན་ང་ཚོ་ད་ཁ་པར་ཅིག་དེ་འདུག་ཨ། ཁ་པར་ཅིག་འདི་འདུག་ཨ་ཟེར་འདི་སེམས་ཀྱི་ལས་ཀ་བྱེད། ད་ཁ་པར་འདིའི་ནང་ལོགས་ལ་ད་སྔས་མ་ཁ་པར་འདི་དང་མི་འདྲ་བ་ད་འདིའི་ནང་ལོགས་ལ་ཨ་ནི་དེ་རིང་སང་ཉིན་གསར་པ་ད་ཕི་ཅར་ལབ་ར་ཨིན་ཇིའི་ཚིག་ལ་ཕི་ཅར་ག་རེ་ག་རེ་ཡོད་རེད། ཨ་ནི་ཁ་པར་འདི་གི་ད་ཤུགས་ཚད་ག་རེ་ཡོད་རེད། ཤོང་ཚད་ག་རེ་ག་རེ་ཡོད་རེད། ཁ་པར་འདི་ལ་བཟོ་ལྟ་མི་འདྲ་བ་ག་རེ་ག་རེ་ཡོད་རེད། ད་འདི་གའི་འདི་དབྱེ་བ་འདྲ་བོ་འདི་ད་སེམས་བྱུང་གིས་ཕྱེ་འགྲོ་གི་ཡོད་ས་རེད་ད། འོ་ད་འདི་འདྲའི་འདྲ་བོ་ཅིག་ཁྱད་པར་རེད་ཞུ་ཡ་ཡིན། སེམས་ཀྱིས་ཕ་གིའི་གནས་ཚུལ་ག་རེ་ཡིན་པ་དང་པོ་ཅིག་རྡོག་རྡོག་འདྲ་བོ་ཅིག་ཚུར་ལེན་ཡ་བྱས། སེམས་བྱུང་གིས་དེ་དཔེ་དབྱེ་བ་ཅིག་ཞིབ་ཚགས་པོ་བྱས་ནས་བྱས་ཏེ་སེམས་བྱུང་གིས་བྱེད་ཀྱི་ཡོད་རེད་ཅེས། ད་འདི་གཉིས་ཁྱད་པར་འདྲ་བོ་འདུག་སེ་རེད། བྱས་ཙང་དོན་ཙམ་མཐོང་བ་ནི་རྣམ་པར་ཤེས་པའོ་ཟེར། ད་རྣམ་པར་ཤེས་པ་ལབ་ན་སེམས་རེད། དེའི་ཁྱད་པར་ཤེས་པ་ནི་སེམས་ལས་བྱུང་བའོ་ཞེས་གསུངས་པ་རེད། བྱས་ཙང་ད་སེམས་ཀྱི་དོན་དག་མིང་གི་དོན་སྤྱི་མིང་གི་རྣམ་གྲངས་ཅིག་ག་རེ་ཡོད་ལབ་ན། སེམས་བྱས། ཡིད་བྱས། རྣམ་པར་ཤེས་པ་ཟེར་འདི་གསུམ་འདི་དོན་སྤྱི་རེད་ཞུ་ཡ་ཡིན། སེམས་དང་ཡིད་དང་རྣམ་ཤེས་གསུམ་དོན་སྤྱི་བྱས། ད་འོ་ན་སེམས་ལབ་ཡ་དེ་རྒྱ་གར་གྱི་སྐད་ལ་ཡ་ག་རེ་ལབ་ཀྱི་རེད་ལབ་ན། ཨ་ནི་ཅིཏྟ་ཟེར་གྱི་རེད་ཟེར། ད་ཅིཏྟ་སེམས་ལ་ཡ་ཅིཏྟ་ཟེར་ལབ་ཀྱི་རེད། ཅིཏྟ་དོན་དག་ག་རེ་ལབ་ཡོད་ལབ་ན། སེམས་ལབ་ཡ་དེ་རྐང་གཅིག་མ་རེད། མང་པོ་ཚུར་ཚོགས་བསྡད་རྒྱུ་ཞིག་ཡིན་ཙང་། ཨ་ནི་ཅིཏྟ་ནི་གསོག་པ་ལ་གོ་དགོས་རེད། གསོག་པ་ལབ་ན་ཚུར་ཡ་མང་པོ་ཅིག་ཚུར་བསྡུས་བཞག་རྒྱུ་ཅིག་ལ་གོ་གི་ཡོད་རེད་ཟེར། ད་ཅིཏྟ་ཟེར་གྱི་ཡོད་རེད། ནམ་རྒྱུན་ནས་སེམས་ལབ་ཡ་དེ། ད་སེམས་ལ་དབྱེ་བ་ག་ཚོད་ཡོད་རེད་ལབ་ན། སེམས་ལ་དབྱེ་བ་དྲུག་ཡོད་རེད། དྲུག་དེ་ག་རེ་ལབ་ན། ཨ་ནི་དབང་ཤེས་དབང་པོའི་རྣམ་པར་ཤེས་པ་ལྔ་དང་ཡིད་ཀྱི་རྣམ་པར་ཤེས་པ་གཅིག་བྱས་ནས་དྲུག་ཟེར་དེ་ད་འདུས་པ་རེད། ད་དབང་པོའི་རྣམ་པར་ཤེས་པ་ལྔ་དེ་ག་རེ། མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣ་ཡི་རྣམ་པར་ཤེས་པ། ལྕེ་ཡི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ་ཟེར་འདི་ལྔ་དེ་ལ་ཨ་ནི་དབང་པོའི་རྣམ་པར་ཤེས་པ་ལྔ་ཟེར། ད་དབང་ཤེས་ཡིན་དེ་ངེས་ཀྱི་སེམས་དེ་ལ་ལྔ། མིག་གི་རྣམ་པར་ཤེས་པ་ནས་ཨ་ནི་ལུས་ཀྱི་རྣམ་པར་ཤེས་པའི་བར་དུ། མིག་བྱས། རྣ་བ་བྱས། སྣ་བྱས། ལྕེ་བྱས། ལུས། ད་འདི་ལྔ་དེ་དབང་པོའི་རྣམ་པར་ཤེས་པ་ལྔ་དེ་བྱས། ད་འདིའི་སྒང་ལ་ཡིད་ཀྱི་རྣམ་པར་ཤེས་པ་གཅིག་བརྒྱབ་དུས་ཙམ་པ་ལ་ཨ་ནི་སེམས་དེ་ལ་དྲུག་ཆགས་རེད་ཟེར། ད་འོ་འདི་ད་སེམས་ལ་དབྱེ་བ་ག་ཚོད་ཡོད་རེད་ལབ་ན། ནམ་རྒྱུན་གཉིས་ཕྱེ་ལབ་ན་ཡང་འགྲིག་རེད། དྲུག་རེད་ལབ་ན་ཡང་འགྲིག་རེད། གཉིས་ལབ་པ་ཡིན་ན་དབང་པོའི་རྣམ་པར་ཤེས་པ་དང་ཡིད་ཀྱི་རྣམ་པར་ཤེས་པ་བྱས། དྲུག་ལབ་པ་ཡིན་ན་དབང་པོའི་རྣམ་པར་ཤེས་པ་དེ་ལ་ལྔ་བྱས། དེའི་སྒང་ལ་ཡིད་ཀྱི་རྣམ་པར་ཤེས་པ་གཅིག་བསྡོམས་ནས་ད་དྲུག་འོ་འདུག་སེ་བརྩིས་ཡོད་རེད་ཞུ་ཡ་ཡིན། འོ་ད་འདི་བྱས། ད་དབང་པོའི་རྣམ་པར་ཤེས་པ་ནི། དབང་པོའི་རྣམ་པར་ཤེས་པ་ལྔ་དེ་ག་གཙོ་བོ་སེམས་ནི་རྣམ་རིག་སྟེ། མིག་དང་རྣ་བ་སྣ་དང་ལྕེ་ལུས་ཟེར་ཏེ་དབང་པོའི་རྣམ་པར་ཤེས་པ་བྱས། ད་ཡིད་ཀྱི་རྣམ་ཤེས་ནི་ཟེར། ལུས་དང་ཡིད་ཀྱི་རྣམ་ཤེས་ནི་ཟེར། ད་གང་ལྟར་རྣམ་ཤེས་ཚོགས་དྲུག་ཟེར་དོན་དག་འདྲ་བོ་དེ་རེད་ཞུ་ཡ་ཡིན། འོ་ད་འདི་བྱས། ད་སེམས་བྱུང་དེ་ལ་ད་གིན་ངས་ཞུས་པ་ནང་བཞིན་རེད། འདོད་ཚུལ་དེ་ལ་མངོན་པ་མཛོད་ནས་མར་སེམས་བྱུང་46་འདུས་དགོས་པ་རེད། ཨ་ནི་ཅིག་ག་ལ་རེད། མངོན་པ་ཀུན་བཏུས་ནས་མར་གསུང་སྟངས་བྱས་ན་སེམས་བྱུང་51་ཟེར་ནས་ཞིག་ཡོད་ད། ད་ཡིན་ནའི་སེམས་བྱུང་51་ལས་མང་བ་ཡོད་མ་རེད་པས་ལབ་པ་ཡིན་ན། ཡོད་ད་ཡོད་རེད་དེ། ཡིན་པ་ཡིན་ན་ཡང་ད་གཙོ་བོ་ང་རང་ཚོ་ཅིག་ག་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་ཡ་ཨ་ནི་མེད་དུ་མི་རུང་བ་གལ་ཆེན་པོ་ཡིན་དེ་རེད། ཨ་ནི་དམིགས་བསལ་ང་རང་ཚོ་མི་ཚེ་དང་འབྲེལ་བ་ཡོད་དེ་གི་ད་སེམས་བྱུང་དེ་ལ་གལ་ཆེན་པོ་དེ་ལ་ད་51་ཟེར་ནས་བཤད་ཡོང་གི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་སེམས་བྱུང་དེ་ལ་ཡ་ཨ་ནི་46་བྱེད་སྟངས་ཅིག་དང་ཨ་ནི་51་བྱེད་སྟངས་གཅིག་ཡོད་རེད། བྱས་ཙང་51་བྱེད་ཡ་དེ་མངོན་པ་ཀུན་བཏུས་འཕགས་པ་ཐོགས་མེད་ཀྱིས་མར་གསུངས་བཞག་རྒྱུ་རེད། སེམས་བྱུང་དེ་ལ་46་བྱེད་སྟངས་དེ་ཨ་ནི་མངོན་པ་མཛོད་སློབ་དཔོན་དབྱིག་གཉེན་གྱིས་གསུངས་བཞག་རྒྱུ་རེད། ད་འདི་གཉིས་བར་དུ་ལ་ཡང་སེམས་བྱུང་བྱེ་བྲག་པ་ཅིག་ཁ་ཤས་ཁ་ཤས་ལ་ཡང་ཅིག་གོ་དོན་བཞག་སྟངས་དེ་ལ་ཡང་ཏོག་ཙམ་ཏོག་ཙམ་མ་འདྲ་བ་ཅིག་ཡོང་བསྡད་པ། ད་དེ་རིང་ང་ཚོ་དེ་ག་ལ་གྲུབ་མཐའ་སྦྱང་མཁན་སོང་ཙང་འདི་ཞིབ་ཚགས་པོ་ཞེ་པོ་ཅིག་འགྲོ་གི་མེད། ད་འདི་ཚོ་ཡག་པོ་ཅིག་ལྟ་སྙིང་བྲོ་ན་སེམས་སེམས་བྱུང་གི་རྣམ་གཞག་དང་སོ་སོའི་ངོས་ནས་ཡང་མངོན་པ་ཀུན་བཏུས་དང་མཛོད་དེ་ཚོ་གཟིགས་ན་ཨ་ནི་ཁོ་དེ་ནས་ར་འཕྲོད་ར། ད་སེམས་བྱུང་46་གྲངས་ཀ་ཙམ་དེ་ལ་ཡ་འགྲེལ་བཤད་རྒྱག་པ་ཡིན་ན་ག་རེ་ལབ་ན། སེམས་ཀྱི་ས་མང་10་ཟེར་ནས་ད་10་བྱས། དེ་ནས་དགེ་བའི་ས་མང་10་ཟེར་ཅིག་བྱས། ད་20་ཆགས་སོང་། ཨ་ནི་ཉོན་མོངས་ཆེན་པོའི་ས་མང་དྲུག་ཟེར་ནས་ད་26་ཆགས་སོང་། དེ་ག་ལ་མི་དགེ་བའི་ས་མང་གཉིས་བརྒྱབ་དུས་ཙམ་པ་ལ་དྲུག་ག་ལ་གཉིས་བརྒྱབ་དུས་28་ཆགས་རེད་བ། འོ་བྱས། ད་དེའི་ག་ལ་ཉོན་མོངས་ཆུང་ངུ་10་ཟེར་ལ་བརྒྱབ་བཞག་ད་ཉོན་མོངས་ཆུང་ངུ་10་བརྒྱབ་དུས་ཙམ་པ་ལ་38་ཆགས་སོང་། ད་38་ཀྱི་སྒང་ལ་མ་ངེས་པའི་སེམས་བྱུང་བརྒྱད་ཟེར་བརྒྱབ་དུས་ཙམ་པ་ལ་ཨ་ནི་སེམས་བྱུང་དེ་ད་46་གྲངས་ཀ་འདྲ་བོ་འདུག་སེ་སླེབས་པ་རེད་ཞུ་ཡ་ཡིན། འོ་ཡ། འོ་ད་འདི་བྱས། ད་དེ་ནས་སེམས་བྱུང་51་འདོད་མཁན་དེ་གིས་ཨ་ནི་མངོན་པ་ཀུན་བཏུས་ཀྱི་རྗེས་སུ་འབྲངས་ན་51་ག་འདྲ་ག་འདྲ་ལབ་ན་ཀུན་འགྲོ་ལྔ་ཟེར་གཅིག་བྱས། གྲངས་ཀ་ལྔ་བྱས། ཡུལ་ངེས་ལྔ་ཟེར་དེ་ལྔ་བྱས། ད་འདི་ག་ཚོད་10་ཆགས་སོང་ཨ། ལྔ་གཉིས་དེ་10་བྱས། དེ་ནས་འདིའི་འོག་ལ་དགེ་བ་11་ཟེར། ད་དགེ་བ་11་ཟེར་དེ་རྒྱབ་དུས་ཙམ་པ་ལ་ག་ཚོད་ཆགས། 21་ཆགས་སོང་ཨ། ད་21་སྒང་ལ་ཡ་རྩ་ཉོན་དྲུག་ཟེར་རྒྱབ། ད་རྩ་ཉོན་དྲུག་ཟེར་རྒྱབ་དུས་ཙམ་པ་ལ་ད་27་ཆགས་སོང་ཨ། དེའི་སྒང་ལ་ཉེ་ཉོན་20་ཟེར་རྒྱབ། ད་ཉེ་ཉོན་20་རྒྱབ་དུས་ཙམ་པ་ལ་27་སྒང་ལ་47་ཆགས་སོང་ཨ། ད་47་སྒང་ལ་ཨ་ནི་བདུན་སྒང་ལ་ད་བཞི་རྒྱག་དགོས་ར། བདུན་བརྒྱད་དགུ་10་11་ཟེར་བཞི་རྒྱག་དགོས་ར། ད་47་བྱས། 48 49 50 51་ཟེར་བཞི་རྒྱག་དགོས་དུས་ཙམ་པ་འདི་ལ་ག་རེ་གཞན་འགྱུར་བཞི་ཟེར་ལབ། ད་འདི་སེམས་བྱུང་51་ཟེར་གྲངས་ཀ་འདྲ་བོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་འདི་གའི་འདི་ཁྱེད་རང་ཚོ་སྦྱང་འདོད་ཡོད་ན་ངས་ད་ལྟ་སེམས་སེམས་བྱུང་གི་སྐོར་ལ་ཡ་བློ་རིག་ཆ་ཚང་ཞིག་ད་ལྟ་དེའི་ནང་ལ་བཅུག་བཞག་ཡོད་རེད། དེ་ལ་གཟིགས་པ་ཡིན་ན་ཁྱེད་རང་ཚོ་མཁྱེན་གྱི་རེད་ཅེས་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་བྱས། ད་སེམས་དང་སེམས་བྱུང་དེ་རྫས་གཅིག་ཏུ་འདོད་མཁན་ཅིག་ཡོད་རེད། རྫས་ཐ་དད་དུ་འདོད་མཁན་ཅིག་ཡོད་རེད། ད་བྱེ་བྲག་སྨྲ་བ་དེ་རྫས་གཅིག་ཏུ་འདོད་མཁན་དེ་རེད། ད་དགོངས་དག་རྫས་ཐ་དད་དུ་འདོད་མཁན་གྲས་དེ་རེད། ད་གཙོ་བོ་རྫས་གཅིག་ཏུ་འདོད་མཁན་དེ་ནང་པའི་གྲུབ་མཐའ་སྨྲ་བ་བཞིའི་ནང་ནས་སེམས་ཙམ་པ་དང་མདོ་སྡེ་པ་བྱས། དབུ་མ་རང་རྒྱུད་པ་དེ་ཆགས་པ་རེད། ད་སེམས་ཙམ་པ་དང་མདོ་སྡེ་པ་གཉིས་གཙོ་བོ་གཅིག་རེད། ད་འདི་གཙོ་བོ་སློབ་དཔོན་ཆོས་གྲགས་ཀྱི་རྗེས་སུ་འབྲངས་ནས་རྫས་གཅིག་ཏུ་འདོད་ཀྱི་ཡོད་རེད། དབུ་མ་རང་རྒྱུད་པའི་ནང་ལོགས་ལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་དེ་རེད་ད། ད་ཁོ་རང་ཚོ་འདི་གའི་དེ་ཨ་ནི་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད་ཟེར་ཁས་ལེན་དུས་གཟུགས་དང་གཟུགས་ཅན་གཟུང་འཛིན་ཚད་མ་རྫས་གཅིག་ཏུ་འདོད་ཀྱི་རེད་ལ། ད་སེམས་དང་སེམས་བྱུང་དང་ཚང་མ་རྫས་གཅིག་ཏུ་འདོད་དེ་ཡ། དེ་འདྲ་ཅིག་ཡོང་དེ་ད་དེ་ཚོ་འགྲེལ་བཤད་དེ་གའི་དེ་ད་གྲ་རྒྱས་པོ་ཅིག་ངས་ཞུ་མི་དགོས་བྱས། ད་རྫས་ཐ་དད་དུ་འདོད་དེ་ངས་དེ་ཨ་ནི་སུ་རེད་ལབ་ན་བྱེ་བྲག་སྨྲ་བ་དང་དབུ་མ་ཐལ་འགྱུར་བ། དེ་གའི་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡོད། ད་དབུ་མ་ཐལ་འགྱུར་བ་དེ་ཁ་སང་བ་རེད། སློབ་དཔོན་ཟླ་བ་གྲགས་པ། འཕགས་པ་ཐོགས་མེད་དང་སློབ་དཔོན་ཟླ་བ་གྲགས་པ། ཁོ་རང་ཚོ་དེ་གའི་དེ་རྫས་ཐ་དད་དུ་འདོད་པ། འོ་ད་དེ་འདྲའི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་དེ་འདྲའི་འདྲ་བོ་ཞུས་ན་འགྲིག་མེད་འགྲོ། འོ་ད་དེ་རེད། ད་རྗོད་བྱེད་ཀྱི་སྒྲ་ཟེར་དེ་རེད། ད་རྗོད་བྱེད་ཀྱི་སྒྲ་ལབ་ན་སྤྱིར་བཏང་ནས་སྒྲ་ལ་ཨ་ནི་ཟིན་པའི་སྒྲ་དང་མ་ཟིན་པའི་སྒྲ། ཡང་ན་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་དང་མ་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་ཟེར་གཉིས་ཡོད་པ་བྱས། ཟིན་པའི་སྒྲ་ལབ་ན་སྐྱེས་བུའི་གི་ངག་ཏུ་གྱུར་པའི་སྒྲ། ཡང་ན་སྐྱེས་བུའི་ཤེས་རྒྱུད་ཀྱིས་ཟིན་པའི་སྒྲ་ཟེར་ད་འདི་རེད། མ་ཟིན་པའི་སྒྲ་ལ་སྐྱེས་བུའི་གི་ངག་ཏུ་མ་གྱུར་པའི་སྒྲ་ཅིག་ལ་མ་ཟིན་པའི་སྒྲ་ཟེར་ལབ་ཡོད་རེད་ཞུ་ཡ་ཡིན། ད་ཟིན་པའི་སྒྲ་ལ་ཡང་སེམས་ཅན་དུ་སྟོན་པ་དང་སེམས་ཅན་དུ་མ་སྟོན་པ་ཟེར་གཉིས་ཡོད། སེམས་ཅན་དུ་སྟོན་པ་ལབ་ན་སེམས་ཅན་གྱི་ངག་ནས་དངོས་སུ་སྟོན་བཞག་རྒྱུ་ཞིག་དང་། སེམས་ཅན་གྱི་ངག་ནས་སྟོན་པ་མ་ཡིན་པ། དཔེར་ན་ཆ་བཞག་ན་ལག་པ་བརྡབ་པ་ཡིན་ན། ལག་པ་བརྡབ་པའི་སྒྲ་དེ་སེམས་ཅན་གྱིས་བཟོས་རྒྱུ་རེད་བ། དེ་ངག་ནས་སྟོན་རྒྱུ་མ་རེད། བྱས་ཙང་ཟིན་པའི་སྒྲ་རེད་ད། སྐྱེས་བུ་ཤེས་རྒྱུད་ཀྱིས་ཟིན་པའི་སྒྲ་རེད། འོ་ད་དེ་རེད། སྐྱེས་བུ་གིས་ཟིན་པའི་སྒྲ་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེ་ངག་ནས་སྟོན་པའི་སྒྲ་ཆགས་མ། ལུང་དུ་སྟོན་པའི་སྒྲ་ལ་ད་ལྟ་ངས་སྐད་ཆ་བཤད་བསྡད་ཡ་དེ་སེམས་ཅན་དུ་སྟོན་པའི་སྒྲ་ཟེར་ཆགས་ཡོད་རེད། ད་ངེད་ཀྱི་ལག་པ་བརྡབ་ཡ་དེ་སེམས་ཅན་དུ་མ་སྟོན་པའི་སྒྲ་ཟེར་ཆགས་ཡོད་རེད་ཞུ་ཡ་ཡིན། ད་ད་ག་ནང་བཞིན་མ་ཟིན་པའི་སྒྲ། ད་ང་ཚོ་སྐྱེས་བུ་གིས་དངོས་སུ་བཟོས་བཞག་རྒྱུ་མ་ཡིན་པ། མ་ཟིན་པའི་སྒྲ་ནང་ལོགས་ཡང་བསྐྱར་སེམས་ཅན་དུ་སྟོན་པ་དང་སེམས་ཅན་དུ་མི་སྟོན་པ་གཉིས་ཡོད་རེད། ད་སེམས་ཅན་དུ་སྟོན་པ་ལ་ཡང་ག་འདྲ་རེ་ཞིག་ལབ་ཡོད་ན་བསམ་གྱི་རེད་བ། ད་འདི་མ་ཟིན་པའི་སྒྲ་ལ། ད་འདི་ག་ལ་བ་དེ་རིང་སང་ཉིན་ང་ཚོ་ཊེབ་རི་ཀོཌ་དང་། ད་དེ་རིང་སང་ཉིན་ཁ་ཐུག་ཡུ་ཊུབ་དེ་ཚོ་ལྟ་བ་ཡིན་ན་ཡུ་ཊུབ་ཀྱི་ནང་སྒྲ་འདི་ཕ་གི་རི་ཀོར་ཌིང་བྱས་བཞག་རྒྱུ་རེད་བ། རི་ཀོར་ཌིང་བྱས་བཞག་རྒྱུ་རེད། ཊེབ་རི་ཀོཌ་དང་ད་དེ་རིང་སང་ཉིན་ཁ་པར་དང་དེ་ཚོ་ནང་གི་སྒྲ་འདི་ག་འདི་ག་ཟེར་བ་རེད། ཁོ་མི་གི་ངག་ནས་དངོས་སུ་སྟོན་རྒྱུ་མ་རེད། མིའི་ངག་ནས་དངོས་སུ་སྟོན་རྒྱུ་དེ་ཚོ་ཟིན་ཚར་རྒྱུ་དེ་རེད་བ། འདི་སེམས་ཅན་ངག་ནས་སྟོན་བཞག་རྒྱུ་གི་སྒྲ་ཅིག་ད་རེད། དེ་ཡིན་ན་ཁོ་དངོས་སུ་སྟོན་རྒྱུ་གང་ཡང་མ་ཡིན་ཙང་སེམས་ཅན་དུ་སྟོན་པའི་སྒྲ་བྱས་བྱས། ད་འདི་མ་ཡིན་པ་ཆུ་སྒྲ་དང་རླུང་སྒྲ་དང་ང་རང་ཚོ་ཡོད་ར། ད་རང་བཞིན་གྱི་བྱུང་བ་རང་བཞིན་གྱི་སྒྲ་འདི་ག་དེ་ལ་སེམས་ཅན་དུ་མ་སྟོན་པའི་སྒྲ་ཟེར་ལབ་ཀྱི་ཡོད་རེད་ཞུ་ཡ་ཡིན། ད་སེམས་ཅན་དུ་སྟོན་པའི་སྒྲ་བྱས། རྣམ་པར་རིག་བྱེད་ཀྱི། རྣམ་པར་རིག་བྱེད་ཀྱི་སྒྲ་ཟེར་ལབ་པ་རེད། ད་སེམས་ཅན་དུ་སྟོན་པའི་སྒྲ། ཨ་ནི་རྣམ་པར་རིག་བྱེད་ཀྱི་སྒྲ། ཨ་ནི་རྗོད་བྱེད་ཀྱི་སྒྲ་རྣམས་དོན་གཅིག་ཡིན་ཞེས་གསུངས་པ་རེད་ད། ཨ་ནི་སེམས་ཅན་དུ་མི་སྟོན་པའི་སྒྲ། ངག་གི་རྣམ་པར་རིག་བྱེད་མ་ཡིན་པའི་སྒྲ། ཨ་ནི་རྗོད་བྱེད་ཀྱི་སྒྲ་མ་ཡིན་པ་རྣམས་དོན་གཅིག་ཡིན་ཟེར་ལབ་ད། འོ་ད་འདི་འདྲའི་འདྲ་བོ་ཅིག་ཁྱད་པར་འདྲ་བོ་ཅིག་ཡོད་རེད་ཞུ་ཡ་ཡོད། ཡ། ད་བཀའ་དང་བསྟན་བཅོས་ཟེར་ཏེ། ཞེས་བྱེ་བྲག་སྨྲ་བའི་ལུགས་ལ་བཀའ་ཟེར་ཏེ་བསྟན་བཅོས་ཟེར། ད་དེ་ཚོ་འདྲ་བོ་འདྲ་བོ་ཅིག་རེད། བཀའ་དང་བསྟན་བཅོས་གཉིས། བཀའ་ལབ་ན་ག་རེ། ཆེ་བ་བཞི་དང་ལྡན་པ། གསུང་རབ་མཐར་ཐུག་ཅིག་ལ་གོ་དགོས་རེད་ཟེར། ད་སྤྱིར་བཏང་ནས་གསུང་རབ་ལབ་པ་ཡིན་ན་རྒྱ་གར་མཁས་པ་གིས་གསུངས་བཞག་རྒྱུ་དེ་ཚོ་ཚང་མ་ལ་གསུང་རབ་ལབ་ཀྱི་རེད། ཡིན་ན་གསུང་རབ་མཐར་ཐུག་ཟེར་གྱི་མ་རེད། ད་གསུང་རབ་མཐར་ཐུག་ལབ་པ་ཡིན་ན། ཨ་ནི་སངས་རྒྱས་རང་ཉིད་ཀྱིས་གསུངས་བཞག་རྒྱུ་དེ་ལ་གསུང་རབ་མཐར་ཐུག་ཟེར་མིང་དེ་བཏགས་ཡོད་རེད་ཞུ་ཡ་ཡིན། ད་སངས་རྒྱས་ཀྱིས་གསུངས་བཞག་རྒྱུ་ཡིན་པ་ཅིག་ལ་ཨ་ནི་ཁྱད་ཆོས་བཞི་ཚང་མཁན་ཅིག་ལ་ཡ་ཨ་ནི་བཀའ་ལབ་ཀྱི་རེད་ཟེར། ད་ཆེ་བ་བཞི་ལྡན་གྱི་གསུང་རབ་མཐར་ཐུག་ལབ་ད། ད་བཀའ་དེ་ལ་དབྱེ་ན་ག་ཚོད་ཡོད་རེད་ལབ་ན་ཨ་ནི་གསུམ་ཡོད་རེད། ཞལ་ནས་གསུངས་པའི་བཀའ། རྗེས་སུ་གནང་བའི་བཀའ། བྱིན་གྱིས་བརླབས་པའི་བཀའ་ཟེར་གསུམ་ཡོད་རེད་ཅེས་ཞུ་ཡ་ཡིན། འོ་འདི་བྱས། ད་ཆེ་བ་བཞི་འདི་ག་རེ་ལབ་ན། ཨ་ནི་ད་གིན་ཁྱད་ཆོས་བཞི་འདི་ག་རེ་ལབ་ན། བརྗོད་བྱ། རྗོད་བྱེད་ཀྱི་ཁྱད་པར། ངོ་བོའི་ཁྱད་པར། བྱེད་ལས་ཀྱི་ཁྱད་པར། འབྲས་བུའི་ཁྱད་པར་ཟེར་ནས་དབྱེ་བ་བཞི་ཕྱེ་བ་འདུག་ད་བརྗོད་བྱ་འདི་ག་རེ་ལབ་ན། བརྗོད་བྱ་དོན་དང་ལྡན་ཞིང་ཆོས་དང་འབྲེལ་བ་ཡིན་གྱི། བརྗོད་བྱ་ལབ་ན་འདི་གི་ནང་གི་ཊོ་པིག་འདི་ལབ་པ་རེད། ཨིན་ཇིའི་ཚིག་ལ། ཊོ་པིག་འདི་ཨ་ནི་དོན་དང་ལྡན་པ་ཆོས་དང་འབྲེལ་བ་ཡོད་མཁན་ཅིག་དགོས་པ་མ་གཏོགས་དོན་དང་མ་ལྡན་པ་ཆོས་དང་འབྲེལ་བ་མེད་དེ་ངས་བཤད་ན་ད་བརྗོད་བྱ་འདི་འགྲིག་གི་མ་རེད་ཟེར། ངོ་བོ་ག་རེ་ལབ་ན། ངོ་བོ་ང་རང་ཚོ་ལ་འདི་ང་རང་ཚོ་གི་ཉམས་ལེན་བྱེད་དགོས་ཡ་དེ་རེད། འདི་ང་ཚོ་གི་སྤང་དགོས་ཡ་དེ་རེད། འདི་ང་ཚོ་གི་ཉམས་ལེན་བྱེད་དགོས་ཡ་རེད་ལ་བླང་དོར་གྱི་གནས་ཡང་དག་པར་བསྟན་པའི་དགེ་བའི་ཆོས་འབའ་ཞིག་དང་འབྲེལ་བ་ཡིན་གྱི་དེ་དང་མ་འབྲེལ་བ་མ་ཡིན་པ་ཞིག་དགོས་རེད་ཟེར། ད་བྱེད་ལས་ག་རེ་ལབ་ན། ཨ་ནི་བཀའ་ལབ་ཡ་དེ་ག་འདྲ་ཞིག་དགོས་རེད་ལབ་ན། ཁོའི་གི་བྱེད་ལས་དེ་ལ་ཉོན་མོངས་མར་ཆུང་རུ་བཏང་མཁན། ག་ལེ་ག་ལེ་ཉོན་མོངས་མེད་པ་བཟོ་མཁན་ཞིག་དགོས་རེད་མ་གཏོགས། བཀའ་ཟེར་ཡ་དེ་ཉོན་མོངས་ཡར་འཕེལ་མཁན་བྱས་ན་འགྲིག་མ་རེད་བ། དཔེར་ན་ཕྱི་རོལ་པའི་གི་ཨ་ནི་སངས་རྒྱས་ཕྱི་རོལ་པའི་ཁོ་རང་ཚོ་སྟོན་པ་གི་བཀའ་དེ་འདྲ་མང་པོ་ཅིག་ཡ་འདོད་ཆགས་འཕེལ་ཡ་དང་ཁོང་ཁྲོ་འཕེལ་ཡ་དང་དེ་འདྲའི་གནས་སྟངས་མང་པོ་ཡོང་གི་ཡོད་རེད་ད། ཨ་ནི་ནང་པའི་གི་ད་བཀའ་ལབ་ཡ་དེ་ག་འདྲ་ཅིག་དགོས་རེད་ལབ་ན། ཉོན་མོངས་མར་མེད་པ་བཟོ་མཁན། ཉོན་མོངས་ཡར་ཆུང་དུ་བཏང་མཁན། ད་རྩ་བ་ནས་མེད་པ་མ་བཟོས་ནས་ཆུང་དུ་བཏང་མཁན་ཅིག་དགོས་པ་རེད། ད་འབྲས་བུ་ག་རེ་དགོས་རེད་ལབ་ན། བཀའ་ཟེར་ཡ་དེ་གི་ཨ་ནི་འབྲས་བུ་ལབ་ཡ་དེ་ག་རེ་དགོས་རེད་ལབ་ན། མྱང་འདས་ལབ་རེད་ད། ཐར་པ་ཡང་ན་ཐམས་ཅད་མཁྱེན་པའི་གོ་འཕང་། མྱང་འདས་ཀྱི་ད་ཕན་ཡོན་སྟོན་བསྡད་མཁན། མྱང་འདས་ཀྱི་ལམ་ཁ་སྟོན་བསྡད་མཁན། འོ་ད་འདི་འདྲ་ཅིག་དགོས་ཀྱི་རེད་ཅེས་གསུང་གི་ཡོད་ད། འོ་ད་འདི་ལ་ཆེ་བ་བཞི་ལྡན་ཟེར། ད་འདི་འདྲའི་གི་ཁྱད་ཆོས་བཞི་ཚང་མཁན་གྱི་ཨ་ནི་སངས་རྒྱས་ཀྱི་བཀའ་ཅིག་ལ་ཡ་ཨ་ནི་བཀའ་ཟེར་ལབ་ཀྱི་རེད། ད་གསུང་རབ་མཐར་ཐུག་ཅིག་ལ་བཀའ་ལབ་ཀྱི་རེད་ཟེར་ལབ་ད། ད་ད་གིན་ང་ཚོ་དབྱེ་བ་བྱས་ཏེ་ཞལ་ནས་གསུངས་པའི་བཀའ་ལབ་ཡ་དེ་རེད། ཨ་ནི་བྱིན་གྱིས་བརླབས་པའི་བཀའ། རྗེས་སུ་གནང་བའི་བཀའ་ཟེར། ད་ང་ཚོ་འདི་ཞལ་ནས་གསུངས་པའི་བཀའ་ལབ་ཡ་དེ་སྤྱིར་བཏང་ད་མང་པོ་ཡོད་རེད་དེ། ཡིན་ནའི་ངས་ད་ལྟ་ཤེས་རབ་སྙིང་པོ་ལ་ཡ་དཔེ་བཞག་ནས་ཞུ་གི་ཡོད། ནམ་རྒྱུན་ང་ཚོ་ཤེས་རབ་སྙིང་པོ་འདོན་གྱི་ཡོད་རེད་བ། ཤེས་རབ་སྙིང་པོ་འདོན་དུས་ཙམ་པ་ལ། ཁ་ས། དེ་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་བ་བྱ་རྒོད་ཕུང་པོ་རི་ལ། དགེ་སློང་གི་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དག་ཅེས་གསུང་གི་འདུག་བ། འོ་འདིའི་ནང་ལོགས་ནས། ཨ་ནི་མར་འོག་ལ་འགྲོ་ནས་ནམ་རྒྱུན་ག་ལབ་རེད། དེ་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་དེ་ག་ལབ་རེད་ད། ཤེས་རབ་སྙིང་པོ་འདོན་མཁན་གྱི་ཨ་ནི་ག་ལབ་རེད། ག་ལབ་རེད། ད་ཀུན་དགའ་བོ་ཡིན་ན་འདྲ་འདུག་སུ་ཡིན་ན་འདྲ་འདུག་རེད་བ། ཤེས་རབ་སྙིང་པོ་འདོན་མཁན་གྱི་ཨ་ནི་ག་ལ་འདུལ་བ་པོ་དེ་གིས་གསུངས་བཞག་རྒྱུ་ད་ངེད་ཀྱིས་ཐོས་སོང་ཟེར་བ་རེད། ད་ཆོས་ག་བ་ལ་ཐོས་སོང་ཟེར་ལབ་པ་ཡིན་ན། ཨ་ནི་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་བཞུགས་པའི་སྒང་ལ་ཐོས་སོང་། དེ་ཡང་དགེ་སློང་དང་དགེ་སློང་བརྒྱ་ཕྲག་དང་སྟོང་ཕྲག་དེ་འདྲ་ཞིག་མཉམ་དུ་ལ་ཆོས་ཐོས་སོང་ཞེས་གསུངས་པ་ད། ཇི་ལྟར་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་བྱང་སེམས་དགེ་འདུན་ཆེན་པོ་ཟེར་གསུངས་འདུག་ཇི་ལྟར་དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར། དེ་དུས་སངས་རྒྱས་ཀྱིས་ལམ་སང་ཆོས་གསུངས་ཡོད་མ་རེད། སངས་རྒྱས་མི་ཏིང་ངེ་འཛིན་ལ་མར་ཞུགས། ད་སངས་རྒྱས་ཀྱི་ཏིང་ངེ་འཛིན་ལ་ཞུགས་ནས་ཨ་ནི་ཤཱ་རིའི་བུ་གིས་དྲི་བ་བཏང་། ཤཱ་རིའི་བུ་གིས་དྲི་བ་བཏང་ནས་དེ་ལ་ཡང་འཕགས་པ་སྤྱན་རས་གཟིགས་ཀྱིས་ལན་བརྒྱབ། ཡང་འཕགས་པ་སྤྱན་རས་གཟིགས་ཀྱིས་ལན་བརྒྱབ་པ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་ཞལ་ནས་མར་ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ཏེ་ཟེར་ཏོ། འོ་འདི་ལ་ག་རེ་གསུངས་པ་རེད་ཟེར་ན། འདི་སངས་རྒྱས་རང་ཉིད་ཀྱི་ཞལ་ནས་གསུངས་པ་ཡིན་ཙང་ཞལ་ནས་གསུངས་པའི་བཀའ་ཟེར་ལབ་པ་ད། སངས་རྒྱས་བཅོམ་ལྡན་འདས་ཏིང་ངེ་འཛིན་ལ་ཞུགས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བྱིན་གྱིས་བརླབས་ནས། གཞན་དག་ཅིག་ལ་བྱིན་གྱིས་བརླབས། སུ་ལ་བྱིན་གྱིས་བརླབས། ཤཱ་རིའི་བུ་ལ་བྱིན་གྱིས་བརླབས། ཨ་ནི་ཤཱ་རིའི་བུ་གིས་དྲི་བ་བཏང་། ཨ་ནི་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་འཕགས་པ་སྤྱན་རས་གཟིགས་ལ་བྱིན་གྱིས་བརླབས། འཕགས་པ་སྤྱན་རས་གཟིགས་ཀྱིས་ཕར་ལན་བརྒྱབ། འོ་ད་འདི་ལ་ཡང་ག་རེ་ཟེར་བ་རེད་ཟེར་ན། དེ་ཉིད་གསུང་ཡ་དེ་མར་ཞལ་ནས་མར་ལབ་དུས་ཤཱ་རིའི་བུ་གིས་དྲི་བ་བཏང་དགོས་རེད། འཕགས་པ་སྤྱན་རས་གཟིགས་ཀྱིས་ལན་རྒྱག་དགོས་རེད། ཡིན་ནའི་ཁོ་གཉིས་ལ་ཡ་བྱིན་གྱིས་བརླབས་ནས་ཡ་དྲི་བ་བཏང་མཁན་དེ་ལ་བཏང་བཅུག་མཁན་དང་ལན་རྒྱག་མཁན་དེ་ལ་རྒྱབ་བཅུག་མཁན་དེ་སངས་རྒྱས་ཡིན་པ་ཡིན་ཙང་དེ་ལ་ཡ་བྱིན་གྱིས་བརླབས་པའི་བཀའ་ཟེར་ལབ་པ་ད། སངས་རྒྱས་རང་ཉིད་ཀྱིས་མར་གསུངས་བཞག་རྒྱུ་དེ་ལ་ཞལ་ནས་གསུངས་པའི་བཀའ་ཟེར་ལབ་པ་ད། ལེགས་སོ་ལེགས་སོ་ཟེར་ཏེ་སངས་རྒྱས་འཕགས་པ་སྤྱན་རས་གཟིགས་ཁྱེད་རང་གིས་ཤཱ་རིའི་བུ་གི་དྲི་བ་དེ་ལ་ལན་བརྒྱབ་པ་དེ་ཏག་ཏག་འགྲིག་སོང་ཟེར་ཡ་རེད། ད་ཕལ་སྐད་ལ་བརྒྱབ་པ་ཡིན་ན་དེ་འདྲའི་འདྲ་བོ་ཞིག་རེད་བ། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། ད་འདི་ཚོ་ད་གོ་དོན་ལ་མང་པོ་ཞུ་ཡོད། ད་འདི་ཚོ་ང་ཚོ་ འགྲེལ་བཤད་རྒྱག་མ་དགོས་བྱས། འོ་ད་འདི་བྱས། ད་རྗེས་སུ་གནང་བའི་བཀའ་ལབ་ན་དེ་རེད་ད། དེ་སྐད་བདག་གིས་ཁ་ས་རྗེས་སུ་གནང་བའི་བཀའ་ལབ་དེ་དགོངས་དག་དང་པོ་འདི་ལབ་བཞག་ནས་བྱིན་གྱིས་བརླབས་པའི་བཀའ་ཟེར། བྱིན་གྱིས་བརླབས་པའི་བཀའ་ལབ་ཡ་དེ་རེད། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུས། ཤཱ་རིའི་བུ་གིས་ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ་ཟེར་ད་དྲི་བ་བཏང་རོགས། འོ་ད་ཤཱ་རིའི་བུ་གིས་དྲི་བ་བཏང་འདི་ལ་ཡ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ལན་བརྒྱབ་ད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་ད་འདི་ཚོ་ཚང་མ་ག་རེ་ལབ་ན་བྱིན་གྱིས་བརླབས་པའི་བཀའ་ལབ་ཀྱི་ཡོད་རེད་ཞུ་ཡ། ད་རྗེས་སུ་གནང་བའི་བཀའ་ལབ་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་ནས་སངས་རྒྱས་དགོངས་པ་རྫོགས་ཚར་ནས་ཨ་ནི་སངས་རྒྱས་ཞལ་བཞུགས་པའི་སྒང་ལ་ཨ་ནི་ཆོས་འདི་ག་དེ་མ་ཡིག་ཐོག་ལ་མར་བྲིས་དེ་འདྲ་བྱས་ཡོད་མ་རེད་བ། ཨ་ནི་ད་སངས་རྒྱས་དགོངས་པ་རྫོགས་ནས་ཨ་ནི་ལོ་ད་ག་རང་ལ་ཡ་ཨ་ནི་ཁ་ས་བཀའ་བསྡུ་དང་པོ་ཟེར་ཕྱིན་ནས་ད་ཡིག་ཐོག་ལ་མར་ཕབ་ཡ་བྱུང་དུས་ཨ་ནི་སྐབས་དེ་དུས་ཀྱི་ད་དགྲ་བཅོམ་པ་དེ་གས་མར་ཨ་ནི་སངས་རྒྱས་ཀྱི་ཆོས་ག་རེ་གསུངས་པ་དེ་མར་ཨ་ནི་མར་སྐྱོར་བྱས་མར་གསུང་མཁན་དེ་ལ་བསྡུ་བ་པོ་ཟེར་བ། ད་ཆོས་བསྡུ་བ་པོ་དེ་ཨ་ནི་མདོ་སྡེ་སྡེ་སྣོད་ཀྱི་བསྡུ་བ་པོ་དང་མངོན་པའི་སྡེ་སྣོད་ཀྱི་བསྡུ་བ་པོ་དང་ཨ་ནི་ག་རེ་ཟེར་འདུལ་བའི་སྡེ་སྣོད་ཀྱི་བསྡུ་བ་པོ་ཟེར་ད་ལོགས་ཀ་ལོགས་ཀ་ཡོད་རེད་བ། བྱས་ཙང་ད་ད་ལྟ་འདི་བསྡུ་བ་པོ་དེ་ད་ཅིག་ཀུན་དགའ་བོ་ཡིན་ན་འདྲ་འདུག་འོད་སྲུང་ཆེན་པོ་ཡིན་ན་འདྲ་འདུག་དགྲ་བཅོམ་པ་ཉེ་བར་འཁོར་ཡིན་ན་འདྲ་འདུག་ཁོ་རང་ཚོ་གིས་མར་གསུང་དུས་ཙམ་པ་ལ་ད་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཞེས་གསུང་གི་འདུག་ཨ་ནི་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་ཨ་ནི་དགེ་སློང་དང་འདི་འདྲ་ཅིག་མང་པོ་གསུང་གི་འདུག་འོ་ད་དེ་འདྲའི་འདི་འདི་ལ་ཨ་ནི་རྗེས་སུ་གནང་བའི་བཀའ་ཟེར་ལ་བསྡུ་བ་པོ་ཁོ་རང་གིས་གསུངས་ཤིང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཚར་བའི་རྗེས་ལ་བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས་འོ་ད་བཅོམ་ལྡན་འདས་ཀྱིས་འདི་འདྲ་གསུངས་པ་ལ་བརྟེན་ནས་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པ་ཚང་མ་ལོ་ལ་བཅོམ་ལྡན་འདས་ལ་ཡང་ཨ་ནི་མངོན་པར་བསྟོད་སོང་ཟེར་ཡ་ཅིག་ཡོད་རེད། འོ་ད་འདི་གས་འདི་ཚང་མ་ལ་ག་ལབ་ཡོད་རེད། རྗེས་སུ་གནང་བའི་བཀའ་ཟེར་ལབ་ཀྱི་ཡོད་རེད་ཞུ་ཡ་ཡིན། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་རིང་མཚམས་འདྲ་བོ་དེ་ང་ཚོ་དེ་ལ་བཞག་གི། རྗེས་སུ་གནང་བའི་བཀའ་བྱིན་གྱིས་བརླབས་པའི་བཀའ་ཟེར། ད་འདི་བར་དུ་ཚར་སོང་། ད་བསྟན་བཅོས་ལ་ང་ཚོ་རྗེས་མ་ཞུ་རྒྱུ་བྱས། དེ་རིང་མཚམས་འདྲ་བོ་དེ་ལ་བཞག་གི་ཡིན། འོ་ད་འདུག་སེ་བྱས། ཨ་ནི་ག་ལབ་དགོས་རེད། ཨ་ནི་ཡང་གང་མགྱོགས་མགྱོགས་རྗེས་མ་ཡང་མུ་མཐུད་ནས་ཞུ་ཐུབ་ཡ་གི་ཨ་ནི་རེ་བ་དང་སྨོན་ལམ་ཡོད་ཅེས་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།